ད་རྩ་བའི་དམ་བཅའ་གཉིས་བཞག་པའི་ཐོག་ནས་ང་རང་གི་ལས་དོན་བྱེད་ཕྱོགས་ཁག་བཞི་གི་ཐོག་ལ་ཤུགས་སྣོན་རྒྱག་གི་ཡིན་ལབ་ཡོད་ནས། ལས་དོན་བྱེད་ཕྱོགས་ཁག་བཞི་གི་ནང་ནས་དང་པོ་འདི་བཙན་བྱོལ་བོད་མིའི་ཐུན་མོང་མ་ཡིན་པའི་དམངས་གཙོའི་ལམ་ལུགས་ཀྱི་ནང་བོད་མི་མང་སྤྱི་འཐུས་ཀྱི་གལ་གནད་ཤེས་པའི་ཐོག་ནས་ལས་དོན་བསྒྲུབ་རྒྱུ་ལས། ང་རང་ཚོས་ཀྱི་བཙན་བྱོལ་གྱི་སྤྱི་འཐུས་ལྷན་ཚོགས་དེ་ལ་ཐུན་མོང་མ་ཡིན་པ་ཞིག་ག་རེ་ཞིག་ཡོད་རེད་ལབ་ན། ད་ལུང་པ་གཞན་པ་ཡིན་ན་གྲོས་ཚོགས་ཁང་གལ་སྲིད་དེ་ཡིན་པ་ཡིན་ན་ཨ་ནི་ཕྱོགས་གཅིག་དེ་ཕྱོགས་འགལ་ཆབ་སྲིད་ཚོགས་པ་ཨ་ནི་Opposition Party རེད་བ། ཕྱོགས་གཞན་པ་དེ་ཨ་ནི་གཞུང་འཛིན་ཚོགས་པ་Ruling Party གི་ཕྱོགས་ཅན། ད་ཁོ་གཉིས་ག་དུས་ཡིན་ནའི་ཅིག་གཞུང་འཛིན་ཚོགས་པ་ཡིན་ན་ཨ་ནི་ཅིག་འགྲིག་ཡོད་ནའི་ནོར་ཡོད་ནའི་ང་ཚོ་རྟག་པར་ཡག་པོ་ཡིན་ལབ་བསྡད་ཡོད་ཞིག་འདུག་ཨ་ནི་ཕྱོགས་འགལ་ཆབ་སྲིད་ཚོགས་པ་ཡིན་ན་ཨ་ནི་གཞུང་འཛིན་ཚོགས་པ་དེའི་ངོས་ནས་འགྲིག་ཡོད་ནའི་ལས་ད་ཁྱེད་རང་ཚོས་འགྲིག་མ་སོང་ཅེས་མཛུབ་གུ་བཙུགས་བསྡད་ཡོད་ཞིག་འདུག་དེ་འདྲས་ཡོང་གི་འདུག་ཡིན་ནའི་ང་རང་ཚོའི་སྤྱི་འཐུས་45དེ་གས་མ་གཞི་ཆོལ་ཁ་ཆོས་ལུགས་དང་ཨ་ནི་ཕྱིའི་རྒྱལ་ཁབ་ནས་འདུག་སེ་ཕེབས་ཀྱི་ཡོད་རེད་དེ། ཡིན་ནའི་རྐུབ་བཀྱག་ལ་ཕེབས་ཚར་བའི་གཞུག་གུ་ལ་མི་45མི་རེ་ངོ་རེ་ལ་ཨ་ནི་ལས་འགན་གཉིས་འཁྱེར་དགོས་ཀྱི་རེད། གཅིག་དེ་ག་རེ་ཡིན་ཟེར་ན། སྤྱི་འཐུས་གཅིག་དེ་གལ་སྲིད་དཔེ་ཆ་བཞག་ན་ད་ང་ཚེ་རིང་མཐར་ཕྱིན་གྲོས་ཚོགས་ཀྱི་འཐུས་མི་ཆགས་པ་ཡིན་ན། ངས་ཀྱི་ཕྱོགས་གཅིག་ནས་ཡིན་ན་ཕྱོགས་འགལ་ཆབ་སྲིད་ཚོགས་པའི་ལས་འགན་དེ་འཁྱེར་དགོས་ཀྱི་རེད། ཕྱོགས་གཅིག་གི་ངོས་ནས་ཞུ་ན་ཨ་ནི་གཞུང་འཛིན་ཚོགས་པའི་ལས་འགན་དེ་འཁྱེར་དགོས་ཀྱི་རེད། གང་དེ་ཡིན་དུས་ཙམ་པ། གྲོས་ཚོགས་ཀྱི་འཐུས་མི་དེ་གློ་སྙིང་བྲང་གསུམ་དཀྱིལ་ལ་བསྡད་པའི་ཐོག་ནས་ཨ་ནི་ལས་དོན་སྒྲུབ་དགོས་དེ་དཔེ་གལ་ཆེན་པོ་རེད། བྱས་ཙང་གལ་སྲིད་ང་རང་གྲོས་ཚོགས་ཀྱི་འཐུས་མི་ཆགས་པ་ཡིན་ན། ད་ད་ལྟའི་ཆ་ལ་ང་རང་ཚོའི་བཀའ་ཤག་སྐབས་17པ་དེ་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་དབུ་ཁྲིད་པའི་བཀའ་ཤག་ད་ང་རང་ཚོའི་གི་སྔོན་འགྲོའི་འོས་བསྡུ་ཁོ་རང་ནང་60%གི་སྒང་ལ་ཨ་ནི་འདུག་སེ་བྱས་ཚད་མཐོའི་རྒྱབ་སྐྱོར་ཐོབ་བྱས་གཏན་འཁེལ་བྱས་ཚར་བ། འདི་ཡིན་དུས་ཙམ་པ་ང་རང་གི་ངོས་ནས་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་གིས་དབུ་ཁྲིད་པའི་བཀའ་ཤག་འཛིན་སྐྱོང་བཀའ་ཤག་གི་ངོས་ནས་བོད་རྒྱལ་ཁབ་དང་མི་རིགས་ཆེད་དུ་ཕེབས་པའི་གྲོས་འཆར་ཡིན་ནའི་ཁྲིམས་འཆར་ཡིན་ནའི་ལས་དོན་ག་རེ་ཞིག་བསྣམས་ཕེབས་ཀྱི་ཡིན་ནའི་གྲོས་ཚོགས་ཀྱི་ནང་ལ་རྒྱབ་སྐྱོར་བྱས་པ་ཙམ་མ་ཟད། ཨ་ནི་གྲོས་ཚོགས་ཀྱི་འཐུས་མི་སྤྱི་འཐུས་དེ་ཚོ་གཞུང་དང་མི་མང་བར་དུ་ཟམ་པ་ལྟ་བུ་ཆགས་ཀྱི་ཡོད་དུས་ཙམ་པ། ཁྲིམས་འཆར་དེ་ཚོ་དང་ལས་དོན་དེ་ཚོ་ཡག་པོ་ཡོང་ཡ་ལ་ཨ་ནི་ས་གནས་ལ་འདུག་སེ་ཚགས་ཚུད་པོའི་ངང་ནས་ཨ་ནི་ཅིག་ལག་བསྟར་ཡོང་ཡ་ལ་སོ་སོའི་ངོས་ནས་100%འདུག་སེ་རྒྱབ་སྐྱོར་དང་ཤུགས་སྣོན་རྒྱག་གི་ཡིན་ཞེས། ཡང་དེ་དང་མཉམ་དུ་ལ་ཨ་ནི་ང་ཚེ་རིང་མཐར་ཕྱིན་གང་ཟག་ད་ག་རང་ལ་ཕྱོགས་འགལ་ཆབ་སྲིད་ཚོགས་པ་རྡོག་རྡོག་འཛིན་སྐྱོང་ལ་སྟངས་འཛིན་བྱེད་ཡས་ཀྱི་ལས་འགན་ཆེན་པོ་ཞིག་ཡོད་ར། འདི་ཡིན་དུས་ཙམ་པ་འཛིན་སྐྱོང་གི་ངོས་ནས་ཨ་ནི་མ་འགྲིག་པ་དང་དེ་འདྲས་ཡོད་པའི་ཁོ་ཚོས་ཨ་ནི་ཅིག་རྟག་པར་མཛུབ་གུ་བཙུགས་འགྲིག་གི་མི་འདུག་ཙམ་མིན་པ། ལུང་དང་རྒྱུ་མཚན་ཡོད་པའི་ཐོག་ནས་ཨ་ནི་ཅིག་ག་རེ་ཡིན་ནའི་ལས་དྲི་བ་བཏང་ཕོད་པ་དེ་འདྲས་ཡང་ཁ་ཤས་དེ་འདྲས་ཆགས་ཡང་དེ་འདྲས་འདུག་སྲིད་སྐྱོང་གཅིག་ཕེབས་དུས་རྟག་པར་ལས་མར་བཞུགས་དེ་ཉིན་གཅིག་བྱས། ཡང་སྲིད་སྐྱོང་གཞན་པ་ཅིག་ཕེབས་དུས་བས་ད་སྲིད་སྐྱོང་དེ་གི་ཁ་ནས་དབུགས་བཏང་པ་ཡིན་ནའི་ཨ་ནི་དུག་བཏང་གི་འདུག་མདོག་མདོག་གསུངས་དེ་ཡིན་འདུག་དེ་འདྲས་མིན་པ་ལ་ཡག་པོ་ལ་ལེགས་གསོལ་བསྔགས་བརྗོད་དང་རྗེས་སུ་ཡི་རང་། མ་འགྲིག་དགོས་དུས་ཡང་དཔེ་ལས་བཤད་བསྡད་པ་མིན་པ་ཁ་རི་ཁ་ཐུག་དྲི་བ་བཏང་ཐུབ་པ་ཞིག་འདི་ངའི་བསམ་པར་ཐུན་མོང་མ་ཡིན་པའི་ང་རང་ཚོའི་གྲོས་ཚོགས་འཐུས་མི་45དེ་གི་ལས་འགན་ཆེན་པོ་ཆགས་ཀྱི་རེད། ང་རང་ངོས་ནས་དེའི་ཐོག་ལ་ལས་ཀ་དང་པོ་བྱེད་ཀྱི་ཡིན་ཞེས།